ཆོ་ལེ་བདུན་ཁྲི་དལ་གྱིས་ཟ་ཁ་ནས་མ་ལྟ། དེ་རིང་དགའ་ལྡན་ཕོ་བྲང་ཚིགས་བཅད་ཀྱི་བརྩམས་པའི་ནང་ལོགས་ནས་བརྩམས་པའི་དེ་ཚེ་11པ་ལེགས་བཤད་རྩོམ་རིག་དཔེ་རིས། ལེགས་བཤད་ཟེར་ན་ལུས་ཀྱི་བདེ་སྐྱིད་ཟེར་མཁན་དེ་རེད། ད་བོད་པའི་གི་དེ་ཤེས་སུ་འཇོག་མཁན་ས་སྐྱ་པཎྜི་ཏ་གིས་ལེགས་པར་བཤད་པ་རིན་པོ་ཆེའི་གཏེར་ཟེར་མཁན་དེ་བྱུང་ནས་དེ་ནི་ལེགས་པར་བཤད་པ་ཟེར་ཚིག་མཛོད་ཀྱི་ལེགས་བཤད་ལགས་ཤིང་། རྒྱ་གར་སྐད་དུ་བྱས་ན་ལུས་ཀྱི་བདེ་སྐྱིད་ག་རེ་ལུས་ཟེར་ན་འཇིག་རྟེན་མི་ཆོས་ལུས་ཀྱི་བདེ་སྐྱིད་ཡིན་ཟེར་ནས་ལུས་ཀྱི་བདེ་སྐྱིད་ལབ་དེ་རེད། འོ་དེ་རྩོམ་རིག་ཐོག་ལ་བཤད་ན་རྩོམ་རིག་གི་ས་ཁོངས་དང་འདྲ་མ་ཟེར་ན་ཆུང་ཆུང་མ་རེད། ཆེན་པོ་ཅིག་རེད། རྒྱ་གར་ཡིན་ན་རེད། བོད་ལ་ཡིན་ན་རེད། གང་ག་འོ་ཡ་དེ་རེད། ལུས་ཀྱི་བདེ་སྐྱིད་ཀྱི་རྩོམ་རིག་དཔེར་བཤད་པ། མིང་གི་རྣམ་གྲངས་གཉིས་པ་བྱས་ན་ལེགས་བཤད་རྩོམ་རིག་དཔེར་བཤད་པ་ཟེར་གི་དེ། དེ་ནས་ལེགས་བཤད་ཟེར་ཡ་གི་མིང་ངོ་མ་དེ་སངས་རྒྱས་བཀའ་གི་མིང་རེད། རྣམ་བཤད་རིགས་པ་ནང་ལོགས་ལ་ལེགས་པ་རྣམ་པ་བཅུ་ཡི་སྒོ་ནས་བཤད་པས་ན་སངས་རྒྱས་ཀྱི་བཀའ་ལ་ལེགས་པར་བཤད་པ་ཟེར་མིང་བཏགས་པ་རེད། ལེགས་བཤད་ངོ་མ་དེ་ཡོད་ས་དེ་རེད། འཇམ་མགོན་ས་སྐྱ་པཎྜི་ཏ་གིས་ས་སྐྱའི་ལེགས་བཤད་བྲིས་ཏེ་ལེགས་པར་བཤད་པ་རིན་པོ་ཆེའི་གཏེར་ཡིན་ཟེར་དེ་ལ་ལེགས་པར་བཤད་པའི་ཟེར་མཁན་མིང་དེ་བཏགས་ཤིང་། དེ་ནས་བཟུང་སྟེ་བོད་ལ་འཇིག་རྟེན་ལུས་ཀྱི་བདེ་སྐྱིད་ལ་ལེགས་བཤད་ཟེར་ཡག་མིང་དེ་ཐོགས་པ་རེད། མིང་དེ་ཡུན་རིང་འདྲ་པོ་བཤད་ན་དེ་འདྲ་བྱས་ནས་བྱུང་བ་རེད། གནའ་སྔ་མོའི་བོད་པའི་གི་མཁས་གྲུབ་ཤེས་ཅན་དེ་ཚོ་གིས་ལུས་ཀྱི་བདེ་སྐྱིད་ལ་ལེགས་པར་བཤད་པ་ཟེར་ཡག་གི་དཔེ་དེ་ཨོ་ད་ཨ་ནི་ས་པཎ་ལེགས་བཤད་ལ་དེ་ནས་དེ་འདྲ་བྱས་ནས་བྱུང་བ་རེད། ཨོ་ད་མིང་ཞུ་སྟངས་དེ་ཤེས་པ་ཡིན། དེ་ནས། ལུས་ཀྱི་བདེ་སྐྱིད་ཟེར་ཡ་དེ་ང་ཚོ་བོད་པའི་གི་ཁུངས་གཏུགས་ས་འདྲ་འདྲ་མ་སོང་ན་གཙོ་བོ་གཅིག་ག་བ་ཆགས་ཡོད་རེད་ཟེར་ན་དང་པོ་དེ་རྒྱ་གར་ལུང་པ་རེད། རྒྱ་གར་ལུང་པའི་ནང་ལ་ལོ་སྟོང་ཕྲག་གཉིས་ཀྱི་དང་ལྷག་གི་སྔོན་ནས་ལུས་ཀྱི་བདེ་སྐྱིད་དེ་ཚོ་བྱུང་ཚར་རེད་ཤག་དེ་ནས། བསྟན་བཅོས་ནང་ལོགས་ལ་ལུས་ཀྱི་བདེ་སྐྱིད་དེ་གའི་དེ་ཚོ་ཐོན་ནོ་ཡོད་རེད། ང་ཚོ་བཟོ་རིག་པའི་ནང་ལོགས། བཟོ་རིག་པ་པོ་ཏི་གཅིག་མ་གཏོགས་ཡོད་མ་རེད། ཨ་ནི་བསྟན་བཅོས་ཀྱི་པོ་ཏི་དེ་ཚོ་བསྒྲིགས་ཡོང་དུས་སྐབས་ལ་ནང་དོན་རིག་པ་དང་གཅིག་བྱས། ཚད་མ་རིག་པ་དང་གཉིས་བྱས། སྒྲ་རིག་པ་དང་གསུམ་བྱས། ཨ་ནི་གསོ་བ་རིག་པ་བྱས། བཟོ་རིག་པ་བྱས། དེ་ནས་སྣ་ཚོགས་དེ་འདྲ་བསྒྲིགས་ཡོད། ནང་དོན་རིག་པ་ཡར་ཚར་ཚར་བའི་རྗེས་ལ་ཚད་མ་རིག་པ་པོ་ཏི་20་ཙམ་ཡོད་རེད། དེ་ནས་མར་ཨ་ནི་གསོ་བ་རིག་པ་པོ་ཏི་བཞི་ཡོད་རེད། ཨ་ནི་སྒྲ་རིག་པ་པོ་ཏི་བཞི་ཡོད་རེད། བཟོ་རིག་པ་པོ་ཏི་གཅིག་མ་གཏོགས་ཡོད་མ་རེད། པོ་ཏི་གཅིག་དེ་ཆ་ཚང་བཟོ་རིག་པ་མ་རེད། དེ་ནང་ཡོད་པ་དེ་གའི་ཕྱེད་ཀ་ཡོད་པ་དེ་ཡང་དེའི་ནང་ལོགས་ལ་གསེར་འགྱུར་བཙོ་འགོ་བཙུགས། ལྕགས་གསེར་བཟོ་ཐོག་བཟོ་ཡ་ག་གེ་མེད་རྒྱུ་དེ་ནས་འགོ་བཙུགས་རེད། དེ་མ་གཏོགས་ང་ཚོ་དེ་ལག་པ་འགེལ་ས་ཡོང་གི་རེད། དེའི་ནང་ལོགས་ལ་བཟོ་ཡ་གི་བཟོ་རིག་པ་དེ་ག་རེ་རེད་ཟེར་ན། ཞ་ཡི་གུ་རྒྱག་སྟངས་བཟོ། དཀྱིལ་འཁོར་རྒྱག་སྟངས་བཟོ། ཐིག་རྒྱག་སྟངས་བཟོ། ལྷ་བྲི་སྟངས་བཟོ་དེ་ཚོ། ལྷ་བཟོ་སྟངས་མ་གཏོགས་མི་བཟོ་སྟངས་དེ་ན་དེ་ཡོད་མ་རེད། ང་ཚོ་མི་ལ་དགོས་ཡག་གི་རྩམ་པ་ག་འདྲས་བཟོ་དགོས་ཀྱི་ཡོད་རེད། འབའ་ག་འདྲས་བཟོ་དགོས་པ་དེ་ཚོ་བྲིས་ཡོད་མ་རེད། ལྷ་གི་སྐོར་དེ་ཅུང་ཅུང་མ་གཏོགས་ད་དེ་ཚོ་ཕར་བཞག་དེ་ཕྱེད་ཀ་དེ་ལུས་ཀྱི་བདེ་སྐྱིད་ཕལ་ཆེར་ཁག་བདུན་བརྒྱད་ཟིན་ལོ་སྤྱི་བོ་སོགས་ཐིག་མགོ་ཆུ་ནས་བྲིས་ཡོད། འོ་དེ་ད་རྒྱ་གར་ནང་ལོགས་ཀྱི་ལུས་ཀྱི་བདེ་སྐྱིད་ནང་ལོགས་ནས་གྲགས་ཆེ་ཤོས་ཅིག་ག་རེ་རེད་ཟེར་ན། ཙ་ན་ཀྱ་རྒྱལ་པོའི་ལུས་ཀྱི་བདེ་སྐྱིད་དེ་རེད། དེ་རྒྱལ་པོ་ཨ་ཤོ་ཀ་གི་སྤོ་བོ་ཟླ་བ་སྦས་པ་ཅན་དྲ་གུཔྟའི་གི་སྐབས་སུ། ཨ་ནི་ཅ་ན་ཀ་ཟེར་མཁན་མི་དེ་གིས་བྲིས་པ་དེ་བློན་པོ་ཅིག་རེད། རྒྱལ་རབས་གསུམ་གྱི་བློན་པོ་བསྡད་མྱོང་མཁན་གྱི་བློན་པོ་རྒན་གོག་རྒན་གོག་ཅིག་རེད། འོ་བྱས་ཙང་ཁོང་གི་མི་ཚེ་ཉུང་ཉུང་ཤོག་དང་ཤོག་ཐོག་ཕར་ཡོང་རྒྱུ་དེ་ལ་ཅ་ན་ཀ་རྒྱལ་པོའི་ལུས་ཀྱི་བདེ་སྐྱིད་ཟེར། དེ་དུས་རབས་11པའི་སྐབས་ལ་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོས་བོད་སྐད་དུ་བསྒྱུར་བ་རེད། ད་ལྟ་རྒྱ་གར་དུ་ཡོད་པ་དེ་དང་བོད་སྐད་དུ་ཡོད་པ་གཉིས་འདྲ་གི་མི་འདུག་རྒྱ་གར་དུ་ཡོད་པ་དེ་ལེའུ་15་ཟིན་འདུག་བོད་སྐད་དུ་ལེའུ་དགུ་མ་གཏོགས་ཡོད་མ་རེད། ཅིའི་ཕྱིར། གཉིས་པ་དེ་འབྲི་སྟངས་འདྲ་གི་མི་འདུག་ཚིག་བང་རིམ་འབྲི་སྟངས་དེ་ཚོ་ཁ་ཁ་ཆགས་བསྡད་ཤག་ད་གང་ལྟར་ཡང་ལུས་ཀྱི་བདེ་སྐྱིད་ཟེར་ཡ་དེ་ཚོ་དམ་པའི་ལྷ་ཆོས་ལས་བརྒལ་བའི་འཇིག་རྟེན་མི་ཆོས་ལུས་ཀྱི་བདེ་སྐྱིད་ཞུ་རེ་དེ་ཚོ། རྒྱ་གར་ཡིན་ན་འོ་ད་བདེ་སྐྱིད་ཞུ་རེ་དེ་ཚོ། དེ་ཚོ་ངས་དེའི་ནང་ལ་དེ་ཚོ་ཞིག་ཚ་ས་འདྲ་ཟེར་དེ་བྲིས། ས་པཎ་གྱི་ས་པཎ་ལེགས་བཤད་ལ་དཔྱད་བརྗོད་ཟེར་བྲིས། དེ་ནང་དེ་ཚོ་ཞིག་ཚ་བོ་འདྲ་ཟེར་བྲིས། ད་འདི་རེད་མ་ད་བདེ་བོ་བྱས་ནས་བཤད་འདུག་ས། དེ་ནས་དེ་ག་ནང་བཞིན་གྱི་ཚིགས་སུ་བཅད་པ་བརྒྱ་པ་རེད། དྲིས་ལན་རིན་ཆེན་ཕྲེང་བ་རེད། དེ་ནས་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་སྤྱོད་འཇུག་གི་ཨ་ནི་ག་རེ་ཟེར་དགོས་རེད། སྤྱི་བོ་སྲོག་ཐིག་འོ་དེ་ཚོ་དེ་ང་ཚོ་བོད་པའི་གི་ལུས་ཀྱི་བདེ་སྐྱིད་རྩོམ་རིག་གི་དཔེ་ལྟ་ས། རྒྱ་གར་ལ་བྱས་ན་དཔེ་ལྟ་ས་དེ་ཚོ་རེད། བོད་རང་ལ་ལུས་ཀྱི་བདེ་སྐྱིད་བྱུང་བའི་གི་ཐོག་མ་འདྲ་བོ་ད་ལྟ་ཡིག་ཐོག་ཡོད་པ་དེ་ག་རེ་རེད་ཟེར་ན། གཏམ་གྱིས་བལྟམས་པའི་མདོ་ཟེར་མཁན་དེ་རེད། གཏམ་ཞེས་བཏགས་པའི་མདོ་དེ་ཏུན་ཧོང་ཡིག་རྙིང་ནང་ལོགས་ལ་རག་ཡོད་རེད། གཏམ་ཞེས་ཟེར་ཡ་དེ་ཚོ་བརྡ་རྙིང་པ་རེད། གནའ་སྔ་མ་ཡིན་ན་གཏམ་ཟེར་དུས་སྐབས་ལ་དེ་འདས་པ་བྱས། དེ་ད་ལྟ་བ་རེད། དེ་ལྟར་གདམས་ཟེར་མཁན་དེ་རེད། གདམས་ངག་གདམས། ཨ་ནི་ཕ་ཡུལ་གྱི་ནོར་བ་ལ་གདམས་པའི་གདམས་པའི་དེ་འདས་པ་ལ་དེ་རིང་ཁ་སང་བ་ད་མ་ཟེར་གདམས་བྲིས་ཡོད་ར། སྔ་མ་བ་ཏ་མ་ཟེར་གཏམས་བྲིས་ཤག་དེ་གི་གཏམ་ཞེས་གདམས་པའི་མདོ་ཟེར་དེ་འདྲ། ཕ་ཡུལ་གྱི་ནོར་བ་ལ་གདམས་པའི་གི་མདོ། བོད་པའི་ལུས་ཀྱི་བསྟན་བཅོས་ཐེངས་དང་པོ་དེ་དེ་རེད། ཕལ་ཆེར་དུས་རབས་བརྒྱད་པ་དགུ་པ་ཡས་མས་ཀྱི་སྐབས་ལ་བསྒྲིགས་ཡོད་ཟེར། དེ་སྒྲིག་སྟངས་རྣམ་པ་ག་འདྲ་བྱས་ནས་བསྒྲིགས་ཡོད་རེད་ཟེར་ན། ནོར་བུ་དེ་ཐག་རིང་པོ་ཅིག་ལ་འགྲོ་གྲབས་བྱེད་པའི་སྐབས་ལ་ཁོ་རང་གི་ཕུ་བོ་ལ་སྐད་ཆ་དྲིས་པ་རེད། སྐད་ཆ་དྲིས་དུས་སྐབས་ལ་དེ་ནས་ཕུ་བོ་ང་ཐག་རིང་པོ་ལ་འགྲོ་བའི་སྐབས་ལ་གྲོགས་པོ་ཟེར་མཁན་དེ་བསྟེན་ཉན་མཁན་གྲོགས་པོ་དེ་ག་རེ་རེད། བསྟེན་མི་ཉན་མཁན་གྱི་གྲོགས་པོ་དེ་ག་རེ་རེད། ང་ཐག་རིང་པོ་འགྲོ་ཚར་བའི་རྗེས་ལ་བྱེད་ཉན་པའི་ལས་ཀ་དེ་ག་རེ་རེད། བྱེད་མི་ཉན་པའི་ལས་ཀ་ག་རེ་རེད། དེ་འདྲ་བྱས་ནས་ནོར་བུའི་གི་ཕུ་བོ་ལ་དྲི་བ་78་བཏང་པ་རེད། ཨ་ནི་དྲི་བ་78་དེ་ལ་ཕུ་བོ་གིས་ལན་78་བརྒྱབ་པ་རེད། འོ་དེ་གའི་གང་ག་དེ་ང་ཚོ་འཇིག་རྟེན་མི་ཆོས་ལུགས་ཀྱི་བྱེད་དགོས་པའི་བྱ་བ་ག་རེ་ཡིན་པ་དང་བྱེད་མི་ལོ་བའི་བྱ་བ་ག་རེ་ཡིན་པ་དེ་ཚོ་གང་ག་གསལ་པོ་བྱས་བསྟན་ཡོད་རེད། འོ་དེ་གི་གཞུང་དེ་ལ་གཏམ་ཞེས་བཏགས་པའི་མདོ་ཟེར། བོད་པའི་གི་ལུས་ཀྱི་བསྟན་བཅོས་ཐེངས་དང་པོ་དེ་དེ་རེད། ཨ་ནི་དུས་རབས་13་པའི་ནང་ལོགས་ལ་འཇམ་མགོན་ས་སྐྱ་པཎྜི་ཏ་གིས་དེ་ལ་བལྟས་བྱས་ནས་ལེགས་བཤད་འཕྲིན་གྱི་དྲ་བ་ཟེར་མཁན་དེ་བྲིས་པ་རེད། ས་པཎ་གྱི་ལེགས་བཤད་ཐེངས་དང་པོ་དེ་ལེགས་བཤད་འཕྲིན་གྱི་དྲ་བ་རེད། ལེགས་བཤད་འཕྲིན་གྱི་དྲ་བ་གི་དཔེ་ལྟ་ས་ཡོད་ན་མེད་ན་གཙོ་བོ་དེ་སུ་ལ་བལྟས་པ་རེད་ཟེར་ན་གཏམ་ཞེས་བཏགས་པའི་མདོ་ཟེར་མཁན་དེ་དེ་འདྲ་པོ་འདྲ་པོ་རེད་ད། འོ་དེ་འདྲས་བལྟས་པ་རེད། དེ་ནས་དེའི་ཕྱིས་སུ་དེ་ནས་ལེགས་བཤད་འཕྲིན་གྱི་དྲ་བ་ལ་བརྟེན་ནས་གོང་ས་ལྔ་པ་ཆེན་པོའི་དུས་རབས་17་པའི་གི་ནང་ལོགས་ལ་ཨ་ནི་ག་རེ་ཡོད་པ་དེ་ད་ཁ་ཐོན་མི་ཆེ་གི་ཅིག་རྒྱས་པ་དེ། བསླབ་བྱ་མུ་ཏིག་ལི་ཕྲེང་བ་ཟེར་མཁན་དེ་བྲིས། སོག་པོ་དཔོན་རིགས་དེ་ཚོ་གིས་ག་རེ་ཟེར་དགོས་རེད། སོ་སོའི་སྤུ་གུ་ལ་བསླབ་བྱ་ཅིག་གནང་རོགས་ཟེར་དུས་སྐབས་ལ་འཇིག་རྟེན་མི་ཆོས་ལུགས་ཀྱི་བསླབ་བྱ་དེ་གནང་བ་རེད། འོ་ད་ང་ཚོ་བོད་པའི་གི་ལུས་ཀྱི་བསྟན་བཅོས་ཀྱི་བྱུང་རིམ་འདྲ་བོ་དེ་ཁག་མི་འདྲ་བ་གཉིས་བྱས། རྒྱ་གར་ནས་ཚུར་བྱུང་བ་ཞིག་དང་བོད་པ་རང་གིས་བྱུང་བ་གཉིས་བྱས། ཨོ་བྱས་ཙང་ད་བོད་པ་རང་གིས་བྱུང་བ་དེ་དང་པོ་གཏམ་ཞེས་བཏགས་པའི་མདོ་དེ་དང་དེ་ནི་ལེགས་བཤད་འཕྲིན་གྱི་དྲ་བ་གཉིས་འདྲ་པོ་འདྲ་པོ་འདྲ་པོ་རེད། གཏམ་ཞེས་བཏགས་པའི་མདོ་ཁྱོད་ཚོ་གིས་མ་རེད། གཏམ་ཞེས་བཏགས་པའི་མདོ་དེ་ཚོ་དྲ་རྒྱ་ནང་འཚོལ་ན་ཡོད་གང་ག་ལས་ཐུབ། ཨ་ནི་དེའི་ཕྱིས་སུ་དེ་ལ་ཕྱག་དཔེ་ཚད་ལྡན་བུ་ཚོ་གིས་འགྲེལ་པ་ཆ་ཚང་བྲིས་ཡོད། དེབ་ཁོ་རང་བལྟས་ཡོད། ང་ས་འདི་བ་ཅིག་ལ་ཡོད་ས་ཡོད། དེབ་ཆུང་ཆུང་ཅིག་ཡོད་རེད། འོ་དེ། དེ་ནས་དུས་རབས་11་པའི་ནང་ལོགས་ལ་ཨ་ཏི་ཇོ་བོ་རྗེ་གི་སློབ་མ་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱི་མི་ཆོས་ལུགས་ཀྱི་བསླབ་བྱ་ཅིག་ཡོད། ད་བཀའ་གདམས་ནང་ལ་བརྩི་མཐོང་བྱས་ན་དེ་གའི་དེ་ཚོ་ད་ལེགས་བཤད་ཀྱི་རྩོམ་རིག་ཁོངས་ལ་བཞག་ནས་ཤེས་ཡོད་རེད། ཨོ་བྱས་ཙང་ང་ཚོ་བོད་པ་རང་གིས་བརྩམས་བཞག་པའི་གི་དང་པོ་འདྲ་པོ་དེ་ཚོ་བཞག་གི་ཅིག་རེད། ད་དུས་རབས་13་པའི་གི་ནང་ལོགས་ལ་ས་པཎ་གྱིས་ས་སྐྱ་ལེགས་བཤད་བྲིས་པ་རེད། ས་པཎ་ལེགས་བཤད་བྲིས་པ་དེ་ད་ག་ཚོད་བྱས་ནས་བྲིས་ཡོད་མ་རེད། དེ་ནས་རྒྱ་གར་གྱི་དེ་ནས་ཙ་ན་ཀྱ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་ཡིན་ནི་རེད། ཚིགས་སུ་བཅད་པ་བརྒྱ་པ་ཡིན་ནི་རེད། དྲིས་ལན་རིན་ཆེན་ཕྲེང་བ་ཡིན་ནི་རེད། དེ་ནས་སྐྱེ་བོ་གསོ་ཐབས་དང་དེ་ནས་རིན་ཆེན་ཕྲེང་བ་ལ་སོགས་པའི་རྒྱ་གར་འཕགས་པའི་མཁས་པ་དེ་ཚོ་བརྩམས་བྱང་ཆུབ་ལུགས་ཀྱི་བསྟན་བཅོས་བོད་སྐད་དུ་ཡོད་པ་དང་བོད་སྐད་དུ་མེད་མཁན་དེ་ཚོ་ཁོ་རང་ལེགས་སྦྱར་སྐད་ཤེས་ཀྱི་ཡོད་ཙང་ནི་དེ་བྱས་དཔེ་ལྟ་ས་དེ་ཚོ་ལ་བལྟས་པ་རེད། གཉིས་པ་དེ་རྒྱལ་བའི་བཀའ་མདོ་རྒྱུད་བསྟན་བཅོས་ནང་ནས་ལེགས་ཆ་དེ་ཚོ་ལེན་པ། གསུམ་པ་དེ་བོད་པའི་སྤྱི་ཚོགས་འཚོ་བའི་གི་ནང་ལོགས་ཀྱི་དགོས་པ་དེ་ཚོ་ཚུར་བསྡུས། ཨ་ནི་མདོ་བསྟན་བཅོས་ནང་ཡོད་ན་ཡང་བོད་པའི་སྤྱི་ཚོགས་འཚོ་བ་དང་འཚམ་པོ་མེད་མཁན་དེ་ཚོ་ཕར་བལྟས་བྱས་བྱས་ནས་དེ་ནས་ག་རེ་ཟེར་དགོས་རེད། དེ་བསྒྲིགས་པ་རེད། འདི་ག་རེ་ཟེར་དགོས་རེད། ས་སྐྱ་ལེགས་བཤད་དེ་བསྒྲིགས་པ་རེད། དེ་ནས་ལྷག་པར་དུ་ལེགས་བཤད་འཕྲིན་གྱི་དྲ་བ་ཟེར་མཁན་དེ་ག་འདྲ་བྱས་ནས་བསྒྲིགས་པ་རེད་ཟེར་ན། དེ་རེད། ས་སྐྱ་གི་དང་སོག་པོ་གཉིས་འབྲེལ་བ་བྱུང་ནས་ས་སྐྱ་དེ་ཁོ་ད་ག་རེ་ཟེར་དགོས། གཏམ་རྒྱུད་མངའ་ཐང་གང་ཅིའི་ཆ་ནས་སྤྱི་ཚོགས་ནང་ལོགས་ལ་སྒང་ལ་བསྡད་མཁན་ཆགས་ཡོང་དུས་སྐབས་ལ། ད་སྒང་ལ་བསྡད་མཁན་མི་གཅིག་ཡིན་ན་ཟས་ཟས་ཀྱི་ཆ་ནས་འདི་འདྲ་བྱེད་དགོས་རེད། གཟིགས་སྐྱོང་གི་ཆ་ནས་འདི་འདྲ་བྱེད་དགོས་རེད། སྐད་ཆ་བཤད་སྟངས་ཀྱི་ཆ་ནས་འདི་འདྲ་བྱེད་དགོས་རེད། ལས་ཀ་ལས་སྟངས་ཀྱི་ཆ་ནས་འདི་འདྲ་བྱེད་དགོས་ཀྱི་རེད་ཟེར་མཁན་གཙོ་ཆེ་བ་དེ་དེ་ནང་ལོགས་ལ་དཔོན་པོ་བྱེད་མཁན་གྱི་མི་དེ་ཚོའི་འོག་དེར་མར་ལྟ་གི་ལྟ་སྟངས་དེ་ཚོ་གཙོ་བོ་བྱས་ནས་བསྒྲིགས་པ་རེད། དེ་ཚོ་དངོས་གནས་བོད་ཀྱི་གནའ་སྔ་མ་སྐུ་དྲག་དེ་ཚོ་གི་སློབ་སྦྱོང་བཟོ་ཡ་ཡིན་ན་མེད་ན་ཅིག་དེ་ཆགས་འདུག་ག་བ་དེ་འདྲས་ཅིག་ས་རེད། དེ་ན་ར་ཨ་རོ་རོ་ཏིས་མ་ཏོ་ཤེས། དེ་ནས་ལེགས་བཤད་ཀྱི་གཙོ་བོ་དེ་ངས་ས་པཎ་གྱི་ག་རེ་ཟེར་དགོས་རེད་དེ། ས་པཎ་ལེགས་བཤད་ཀྱི་ དེ་ཅིག་བྲིས། བཅས་མཚམས་ཟེར་དེ་ནང་ཞིབ་ཚགས་པོ་བྲིས་ཡོད། དེའི་རྗེས་ལ་ཉེ་ཆར་ལ་དགེ་ལྡན་ལེགས་བཤད་ཀྱི་བཅས་མཚམས་དེ་ལས་གྲ་རྒྱས་པ་དེ་ཧ་ཅང་གི་ཞིབ་ཚགས་པོ་བྲིས་ཡོད། དེ་ཚོ་ད་འདི་ལ་རོ་འདི་རོ་འདི་བྲིས་པ། འོ་དེ་ད་སྤྱིར་བཏང་གི་ལུས་ཀྱི་བསྟན་བཅོས་ཞུ་རིམ་འདྲ་པོ་དེ་དེ་འདྲས་ཅིག་ལུས་ཀྱི་བསྟན་བཅོས་ནང་ལ་དོན་དག་གཙོ་བོ་ག་རེ་བསྟན་ནས་བཤད་ཡོད་རེད་ཟེར་ན། དམ་པའི་ལྷ་ཆོས་དང་མི་འགལ་བའི་ཐོག་ནས་འཇིག་རྟེན་མི་ཆོས་བཤད་སྟངས་གཅིག་དང་། དམ་པའི་ལྷ་ཆོས་བརྩི་མི་དགོས་པའི་ཐོག་ནས་འཇིག་རྟེན་མི་ཆོས་བཤད་སྟངས་གཉིས་ཡོད་རེད། དམ་པའི་ལྷ་ཆོས་བརྩི་མི་དགོས་པའི་ཐོག་ནས་འཇིག་རྟེན་མི་ཆོས་བཤད་ཡ་དེ་ཚོ་ང་ཚོ་དཔེར་ན་ཙ་ན་ཀ་རྒྱལ་པོའི་ལུས་ཀྱི་བསྟན་བཅོས་ལྟ་བུ་དེ་ཚོ་དམ་པའི་ལྷ་ཆོས་དང་འབྲེལ་བ་གང་ཡང་མེད་པའི་ཐོག་ནས་འཇིག་རྟེན་མི་ཆོས་བཤད་པ་རེད། ངས་དེ་མ་དེ་ཚོགས་ཆེན་གཅིག་གི་ཐོག་ལ་གཏམ་བཤད་བཟོ་རོགས་ཅིག་མཛད་ནས་ཅིག་བཤད་དེ་སྒྲ་སྒང་ཟེར་ནས་མང་པོ་འགྲོ་བསྡད་ཀྱི་འདུག་དེ་ནང་བཤད་གེ་སར་དཔེ་ག་རེ་བཞག་པ་དེ་ནང་དཔེ་ཅིག་སྐྱིད་པོ་བཞག་ཆོག་ཁྱེད་རང་གི་འཇིག་རྟེན་མི་གི་སྤྱི་ཚོགས་ནང་ལོགས་ལ། ཁྱེད་རང་གི་དྲང་པོ་དྲང་རྐྱང་གྱི་བདེན་པ་བདེན་རྐྱང་གྱི་ཡུལ་ཚད་ལྡན་བྱས་ནས་སུ་དུ་ཁྱེད་རང་མི་གི་དང་པོ་ཁོ་རང་ནས་རིག་ཡོང་གི་རེད་ཟེར། ཡར་ལངས་ཀྱི་མེད་ངེས་བཟོ་ཡོང་གི་རེད། ཤིང་ནགས་གསེབ་སོང་སྟེ་ཤིང་ནགས་གསེབ་ལ་ཤིང་དྲང་པོ་དྲང་རྐྱང་གཤིན་པོ་བཤད་ཚུལ་བཤད་ནས་བསྡད་དེ་ངས་དེ་ལ་མི་སོགས་དང་པོ་ཁོ་རང་ནས་སྟ་རེ་རྒྱག་ནས་རིག་ཡོང་གི་རེད་ལ། ཁྱེད་རང་སྤྱི་ཚོགས་ནང་ལོགས་ལ་ཀྱོག་ཀྱོག་བཟོ་དགོས་ས་ཀྱོག་ཀྱོག་བཟོ་ཤེས་མཁན། ཕྲན་ཕྲན་བཟོ་དགོས་ས་ཕྲན་ཕྲན་བཟོ་ཤེས་མཁན། མ་བི་བཟོ་དགོས་ས་མ་བི་བཟོ་ཤེས་མཁན། གཡོ་སྒྱུ་བཟོ་དགོས་ས་གཡོ་སྒྱུ་བཟོ་ཤེས་མཁན་གྱི་མི་ཟིག་བྱས་ནས་ཁྱེད་རང་འགྲོ་ན། ཁྱེད་རང་སུ་གཅིག་གིས་རིག་ཐུབ་ཀྱི་མ་རེད། ཁྱེད་རང་ཤིང་ནགས་གསེབ་ལྟ་ས་སོང་། ཤིང་ནགས་གསེབ་ལ་ཤིང་ཀྱོག་ཀྱོག་བཤད་མཁན་དང་ཤིང་ཕྲན་ཕྲན་བཤད་མཁན་དེ་ཚོར་སྟ་རེ་གཞུ་མཁན་སུ་གཅིག་ཡོད་མ་རེད། འོ་ད་དེ་ཚོ་དམ་པའི་ལྷ་ཆོས་དང་འབྲེལ་བ་ཡོད་མ་རེད། འཇིག་རྟེན་མི་ཆོས་དང་འབྲེལ་བའི་གི་ལུས་ཀྱི་བསྟན་བཅོས་ད་ཡིན་མིན་ན་དེ་ཚོ་རེད། ང་ཚོ་མི་རིགས་འདིར་དེ་ཚོ་བསླབ་བྱ་རྒྱག་མཁན་མ་བྱུང་རེད། དེ་ནས་བྱམས་བརྩེ་ཟེར་མཁན་ཚོ་དང་སྙིང་རྗེ་ཟེར་མཁན་ཚོ་དང་དྲང་བདེན་ཟེར་མཁན་ཚོ་དང་འདི་འདྲ་རྐྱང་རྐྱང་ཁར་འཁྱེར་བསྡད་དེ་ད་འདི་བྱུང་སོང་ང་ཚོ། འོ་བྱས་ཙང་ཁོང་གིས་ད་ལྟ་ཙ་ན་ཀ་རྒྱལ་པོའི་ལུས་ཀྱི་བསྟན་བཅོས་ནང་དེ་འདྲའི་བྲིས་པ་རེད། ག་རེ་རེད། ཁྲིམས་འཛིན་ཟེར་ཡིན་ཟེར། དེ་ལ་ཁྲིམས་འཛིན་ཟེར་ཡིན་ཟེར། སོ། དེ་ལ། ངས་བྱས་ཙང་འཇིག་རྟེན་མི་ཆོས་བྱུང་མཁན་དེ་ཚོ་མང་ཙམ་གཏོང་གི་ཆགས་སྲེད་ལ་འགྲེལ་བཤད་དེ། ཆགས་སྲེད་ཟེར་ན་ག་རེ་ལབ་དགོས་རེད་ཟེར་རོ། དེ་བས་འགྲེལ་བཤད་རྒྱག་རེད། ཆགས་ཟེར་ན་ཆགས་འོག་ཏུ་གཏོགས་པའི་མི་མང་དེ་ཚོ་ལ་ཆགས་ལབ་ཀྱི་ཡོད་རེད། སྲེད་ཟེར་ན། དེ་ཆགས་འོག་ཏུ་གཏོགས་པའི་མི་མང་དང་དེ་བསྡད་ས་གི་ས་གནས་དེ་ཚོ་བདག་པོ་ཡག་པོ་རྒྱག་ཤེས་ཀྱི་ཐབས་ལམ་དེ་ལ་སྲེད་ཟེར་གྱི་ཡོད་རེད། ཆགས་སྲེད། དེ་འདྲ་དེ་རོ། མང་ཙམ་གཏོང་གི་ཆགས་སྲེད་ཟེར་ན་ག་རེ། ཆགས་ཟེར་ན། སོ་སོའི་གི་ག་རེ་ཟེར་དགོས་རེད། ཆགས་འོག་ཏུ་གཏོགས་པའི་མི་སེར་ཡིན་ན་འདྲ། སོ་སོའི་གི་ཁ་གཏད་ཡིན་ན་འདྲ། དེ་སྲེད་ཟེར་ན་ག་རེ་ལ། དེ་ལ་ཐ་ཅི་སྐད་འདྲི་ཅི་རིགས་པའི་གི་ཐོག་ནས་སོ་སོའི་དབང་སྒྱུར་བཟོ་ཐུབ་པ་དེ་ལ་སྲེད་ལབ་ཡོད་རེད། བྱས་ཙང་སོ་སོའི་ཁ་གཏད་བྱས་ན་དེ་དབང་སྒྱུར་བྱེད་ཡ་ལ་དྲག་པོ་བཟོ་དགོས་ཡོད་ན། ཞི་བ་བཟོ་དགོས་ཡོད་ན། མ་བི་བཟོ་དགོས་ཡོད་ན། ཁྲམ་པ་བཟོ་དགོས་ཡོད་ན། མགོ་སྐོར་གཏོང་དགོས་ཡོད་ན། དྲང་བདེན་བཟོ་དགོས་ཡོད་ན། གང་ལྟར་ཡིན་དེ་ཚོའི་དབང་སྒྱུར་བཟོ་ཐུབ་ཡ་གི་གཞི་དེ་ལ། ཆགས་སྲེད་ལབ་ཀྱི་ཡོད་རེད་ཟེར། དེ་ལ་ཡག་ཏུ་སྡོད་སྐད་ཆ་ག་གེ་ཡོད་མ་རེད། ནད་ལ་ཕན་པའི་གི་སྨན་ཟེར་མཁན་དེ་ག་རེ་རེད་ཟེར་ན། ནད་དེ་ལ་ཁ་གཏད་གཅོག་ཐུབ་ཡ་ཟིག་ཡོད་ན། སྨན་དེ་བཙོག་པ་ཡིན་ན་འདྲ། གཙང་མ་ཡིན་ན་འདྲ། ཆུ་ནང་ལ་བཤུང་རྒྱུ་ཡིན་ན། རི་སྒང་ལ་བཤད་རྒྱུ་ཡིན་ན། དེ་ཁྱད་པར་ག་གེ་བཤད་མ་རེད། བསྟན་ཞབས་བོད་ཀྱི་ལག་ནང་བཞིན། ཙི་ཙི་བསད་ཐལ་ན་ཞི་མི་དཀར་པོ་ཡིན་ན་འགྲིག་རེད། ཞི་མི་ནག་པོ་ཡིན་ན་འགྲིག་རེད་ཟེར་དེ་རེད། སོ་སོའི་གི་ཆགས་སྲེད་ཀྱི་ཐོག་ནས་ཁ་གཏད་དབང་སྒྱུར་བཟོ་ཐུབ་ན། ཁ་གཏད་དབང་སྒྱུར་བཟོ་ཡ་དེ་ལས་རྒྱུ་འབྲས་དང་མཐུན་པའི་ཐོག་ནས་བཟོ་ན་འདྲ། ལས་རྒྱུ་འབྲས་དང་མི་མཐུན་པའི་ཐོག་ནས་བཟོ་ན་འདྲ། གང་ལྟར་ཡང་ཕར་ཕྱོགས་དབང་སྒྱུར་བཟོ་ཐུབ་ཡ་གི་ཐབས་ལམ་དེ་ལ་ཆགས་སྲེད་ལབ་དགོས་པ་རེད་ཟེར་དེ་རེད། འོ་དེ་འཇིག་རྟེན་མི་ཆོས་རིང་ལུགས་ཀྱི་ཆགས་སྲེད་རེད། དམ་པའི་ལྷ་ཆོས་དང་མི་འགལ་བའི་ཆགས་སྲེད་ཟེར་དེ་དྲང་བདེན་གྱི་ཐོག་ནས། བྱམས་བརྩེ་གི་ཐོག་ནས་ཕར་ཕྱོགས་དེ་དབང་སྒྱུར་བྱེད་དགོས་རེད་ཟེར། འོ་དེ་དེ་ཡིན་ས་རེད་བ་དེ། འོ་དེ་ཡིན་ཙང་ནི་ལུས་ཀྱི་བསྟན་བཅོས་འདི་ལ་དམ་པའི་གི་ལྷ་ཆོས་རྨང་གཞི་བཞག་པའི་གི་འཇིག་རྟེན་མི་ཆོས་ལུགས་ཀྱི་བསྟན་བཅོས་དང་། དམ་པའི་ལྷ་ཆོས་ལ་བརྟེན་མི་དགོས་པའི་འཇིག་རྟེན་མི་ཆོས་ལུགས་ཀྱི་བསྟན་བཅོས་གཉིས་ཡོད། ཙ་ན་ཀ་རྒྱལ་པོའི་ལུགས་ཀྱི་བསྟན་བཅོས་འདི་ཚོ་དམ་པའི་ལྷ་ཆོས་ལ་བརྟེན་མི་དགོས་པའི་འཇིག་རྟེན་མི་ཆོས་ཀྱི་བསྟན་བཅོས་རེད་ཅེས་ཟེར་བ། ད་དེ་ནང་ལོགས་ལ་ག་རེ། ཁྱེད་རང་གི་མི་ཚེ་ནང་ལོགས་ལ་གྲུབ་འབྲས་ཡོད་པའི་ལས་ཀ། འབྲས་བུ་སྟེར་རྒྱུ་ཡོད་པ། མཛད་རྗེས་སྟེར་རྒྱུ་ཡོད་པ། རྒྱལ་ཁ་ཐོབ་རྒྱུ་ཡོད་པའི་ལས་ཀ་བཟོ་དགོས་ན་ཁྱོད་ག་རེ་བྱེད་དགོས་རེད་ཟེར་ན། ཁྱེད་རང་དྲང་པོ་དྲང་རྐྱང་བྱས་ནས་བསྡད་དེ་ཁྱེད་རང་མི་ཚེ་ནང་ལ་གྲུབ་འབྲས་སྣ་གཅིག་ཐོན་གི་མ་རེད། ཁྱེད་རང་ལ་ཨ་ནི་ཁ་ལག་རྗེས་དང་འདྲ་པོ་མ་སོང་ན་ག་གེ་ཅིག་མེད་མཁན་ཆགས་འགྲོ་རེད། ཁྱེད་རང་ཤིང་ནགས་གསེབ་ཏུ་སོང་། ཤིང་དྲང་པོ་དྲང་རྐྱང་བྱས་ནས་བསྡད་དེ་འགས་ཏེ་ད་ལྟ་བར་དུ་འབྲས་བུ་ཞིག་ནས་བཏགས་མྱོང་ཡོད་མ་རེད། ཁྱེད་རང་མི་ཚེ་ནང་ལོགས་ལ་གྲུབ་འབྲས་ཡོང་མཁན་དང་ཕན་ཐོགས་ཡོང་མཁན་དང་ནུས་པ་ཡོང་མཁན་རྒྱལ་ཁ་ཡོང་མཁན་གྱི་ལས་ཀ་བཟོ་དགོས་ན་ཁྱེད་རང་ཕྲན་ཕྲན་བཟོ་ས་ཕྲན་ཕྲན་བཟོ་ཤེས་ཀྱི། ཀྱོག་ཀྱོག་བཟོ་ས་ཀྱོག་ཀྱོག་བཟོ་ཤེས་ཀྱི། བྲིས་དགོས་ས་བྲིས། དགག་དགོས་ས་དགག་འཛིན་དགོས་ས་འཛིན། དཔེ་ལེགས་བཤད་དགོས་ས་དཔེ་ལེགས་བཤད། རྫིག་རྫིག་གཏོང་དགོས་ས་རྫིག་རྫིག་བཏང་། སུ་ལ་གང་འཕྲད་པ་དེ་ད་ག་རང་བཟོ་ནས་འགྲོ་ཤེས་མཁན་ཅིག་ཡིན་ན་ཁྱེད་རང་མཐའ་མའི་གི་ རྒྱལ་ཁ་དེ་ཁྱོད་ཐོབ་གི་རེད། ཁྱོད་རང་ཤི་ན་ས་སུས། ཤི་འཕྲལ་འཕྲལ་བཟོ་ཤི་ཡོང་གི། ཤི་སྐྱུག་སྐྱུག་བཟོ་ཤི་ཡོང་གི། དེ་ཚོ་འབྲས་བུ་སྔ་མོ་ཕྱི་མོ་གང་ག་དེ་ཚོ་ལ་བཏགས་ཡོད་རེད། འོ་ད་དེ་ཁྱད་པར་དེ་ཚོ་ག་རེ། དེ་ནས་དམ་པའི་ལྷ་ཆོས་དང་མ་འབྲེལ་བའི་ཨ་ནི་འཇིག་རྟེན་པའི་ཆོས་ལུགས་དེ་ཅིག་དེ་ཚོ་ཤི་དགོས་ཀྱི་ཡིན་ས་དེ་ཚོ། ད་ལྟའི་བར་ལ་འཇིག་རྟེན་འདིའི་ཐོག་ལ་རྒྱལ་ཁ་ཐོབ་མཁན་མང་ཆེ་བ་དེ་དེ་གྲས་དེ་གི་རྒྱལ་ཁ་ཐོབ་ལ། ཅི་རེད་ཟེར་ན་ཁོ་རྩ་གི་ས་དང་སྐྲག་གི་ས་སུ་གི་ས་གས་མེད་རོ། རྒྱལ་ཁ་དེ་དེ་གྲས་དེ་ཐོབ། དཀོན་མཆོག་ལ་ཡར་སྐྲག་ཨ་ནི་ལས་འབྲས་ལ་མར་སྐྲག་ཨ་འདྲས་སྐྲག་དེ་གི་བསམ་བློའི་ནང་ལ་སྐྲག་སེ་ཅིག་ཡོད་ཚ་དེ་ག་མི་དེ་རྒྱལ་ཁ་ཐོབ་མཁན་ཡོད་མ་རེད། སྐྲག་སེ་ཁྱེར་ནས་མེད་ནས་གང་ལྷུང་ན་ལྷུང་སོང་ནས་ཐག་བཅད་ངེས་དེ་རྒྱལ་ཁ་ཐོབ་འོ། ད་དེ་ཚོ་འཇིག་རྟེན་མི་ཆོས་ལུགས་ཀྱི་དེ་རེད། བླ་ཆེན་གྱི་རྒྱལ་ཆེན་འདྲ་པོ་གཙོ་བོ་དེ་རེད། ད་འཇམ་མགོན་ས་སྐྱ་པཎྜི་ཏ་གིས་ས་སྐྱ་ལེགས་བཤད་བྲིས་དུས་སྐབས་ལ། ཨ་ནི་རྒྱ་གར་གྱི་ལུགས་ཀྱི་བསྟན་བཅོས་དེ་གའི་ནང་ལོགས་ནས་དམ་པའི་ལྷ་ཆོས་དང་མི་འགལ་བ་དེ་ཚོ་ཚོམ་ཚོམ་བྱས་ནས་ཚིག་བསྒྲིགས། དམ་པའི་ལྷ་ཆོས་དང་འགལ་བ་དེ་ཚོ་ཕར་གཏན་ནས་བསྒྲིགས། མགོ་ལ་རྩོམ་པ་དམ་བཅའ་བ་བཤད་ཡོང་དུས་སྐབས་ནས་ག་འདྲ་ལབ། ལེགས་པར་དཔྱད་ན་ཆོས་ལུགས་མི་འགལ་ཞིང་ཟེར། ཁྱོད་ཚོ་ས་སྐྱ་ལེགས་བཤད་ཁྲིད་ཨ་ནི། དེ་ཚོ་ཁྲིད་ཡོད་ན་མེད་མགོ་འཁོར། ལེགས་པར་དཔྱད་ན་ཆོས་ལུགས་མི་འགལ་ཞིང་ཟེར་རོ། འོ་དེ་ག་རེ། རིགས་པས་ལེགས་པར་དཔྱད་ན་དམ་པའི་གི་ལྷ་ཆོས་དང་འཇིག་རྟེན་མི་ཆོས་ཀྱི་ལུགས་གཉིས་འགལ་གི་མ་རེད་ཟེར། ལེགས་པར་དཔྱད་ན་ཆོས་ལུགས་མི་འགལ་ཞིང་ཞེས་པའི་ཆོས་དེ་དམ་པའི་ལྷ་ཆོས་ཟེར། ལུགས་དེ་འཇིག་རྟེན་མི་ཆོས་ལུགས་ཟེར། དེ་གཉིས་འགལ་བ་མ་རེད་ཟེར་དུས་སྐབས་ལ་དམ་པའི་ལྷ་ཆོས་དང་མི་འགལ་བའི་འཇིག་རྟེན་སྲིད་པའི་ལུགས་སྲོལ་བྱེད་ཀྱི་ཡོད་རེད་ཟེར། དེ་བྱེད་ཀྱི་ཡོད་པ་དེ་ག་རེ་ཡོད་རེད་ཟེར་ན། ངས་འདིའི་འོག་ནས་མར་བཤད་ཀྱི་འཇུག་ལེའུ་དགུ་གི་བདག་ཉིད་ཅན་གྱི་ལེགས་བཤད་འདི་ལ་ཡོད་པ་དེ་ཚོ་གང་ག་དེ་འཇིག་རྟེན་མི་ཆོས་ཀྱི་ལུགས་ཡིན་པ་ལ་དམ་པའི་ལྷ་ཆོས་དང་མི་འགལ་བ་རྐྱང་རྐྱང་ཡིན་ཟེར་ནས་ས་པཎ་གྱི་འགྲེལ་དེ་བྲིས་པ་རེད་ཤེས་ས་རེད་བ། ང་ཚོ་ད་ལྟ་བར་དུ་སྦྱོང་ཡ་དེ་སྦྱངས་ཏེ་བསྡད་བསྡད་པ་ཡིན་ཙང་ནི་དམ་པའི་ལྷ་ཆོས་དང་མི་འགལ་བའི་ཨ་ནི་འཇིག་རྟེན་མི་ཆོས་ལུགས་དེ་མ་གཏོགས། དམ་པའི་ལྷ་ཆོས་ལ་མ་བརྟེན་པའི་འཇིག་རྟེན་མི་ཆོས་ད་ལྟ་ཙ་ན་ཀའི་རྒྱ་བོད་ཀྱི་ལུགས་ཀྱི་བསྟན་བཅོས་དེ་ཚོ་ང་ཚོ་ལ་རྒྱུས་མེད་ཆགས་འགྲོ་ཡ་དེ་གི་རེད། དེ་ལ་ཤེས་ས་རེད། ཨ་བྱས་ཙང་དེ་ད་ང་ཚོ་བོད་པའི་ནང་ལ་ལུགས་ཀྱི་བསྟན་བཅོས་ད་རྒྱ་ཆེན་པོ་དང་དེ་འདྲས་བཟོ་མཁན་དེ་འཇམ་མགོན་ས་སྐྱ་པཎྜི་ཏས་གིས་གཟིགས་པ་རེད། ད་དེ་ནས་མར་ལ། དེ་ནས་དགའ་ལྡན་ཕོ་བྲང་ཚུན་ཆད་བཤད་ན་གོང་ས་ལྔ་པ་ཆེན་པོའི་གི་དེ་ནས་བླ་བྱ་མུ་ཏིག་ལས་འཕྲོས་པ་ཟེར་མཁན་དེ་བྲིས་པ་རེད་དེ། ཨ་ནི་བྲིས་དགོས་ཡག་དོན་དག་དེ་ག་རེ་རེད་ཟེར་ན། སོག་པོ་དཔོན་རིགས་དེ་ཚོ་གིས་ཨ་ནི་མ་འོངས་པ་ལ་སོ་སོའི་སྤུ་གུ་དེ་ཚོ་ཡར་ཆེན་པོ་ཆགས་འོང་དུས་སྐབས་ལ་དཔོན་པོ་བཟོ་དུས་སྐབས་ལ་ག་རེ་བྱེད་དགོས་ཀྱི་རེད་ཅེས་བྲིས་པ་རེད། དེའི་ཆེད་དུ་ཨ་ནི་གོང་ས་ལྔ་པས་འདི་བརྩམས་པ་རེད། གོང་ས་ལྔ་པས་འདི་བརྩམས་དུས་སྐབས་ལ་བླ་བྱ་མུ་ཏིག་ལས་འཕྲོས་པ་དང་འདྲ་པོ་བྱས་ནས་བྲིས་པ་རེད། ས་པཎ་གྱིས་མུ་ཏིག་ལས་འཕྲོས་པ་བྲིས་དུས་སྐབས་ལ་མཐོ་རིམ་མི་སྣ་དེ་ཚོར་ཆེད་དུ་བྲིས་པ་རེད་བ། ཨོ་བྱས་ཙང་གོང་ས་ལྔ་པས་བླ་བྱ་མུ་ཏིག་ལས་འཕྲོས་པ་བྲིས་པ་འདི་ཡང་ག་རེ་ཟེར་དགོས་རེད། མཐོ་རིམ་མི་སྣ་ཚོའི་ཆེད་དུ་བྲིས་པ་རེད། སོག་པོའི་དཔོན་པོ་དེ་ཚོ། བྱས་ཙང་ད་འདིའི་ནང་ལ་བྲིས་སྟངས་དེ་ཚོ་ཙ་ན་ཀ་རྒྱ་བོད་ལུགས་ཀྱི་བསྟན་བཅོས་དང་ཐག་ཉེ་པོ་ཉེ་པོ་བྱས་ནས་བྲིས་པ་རེད། དེ་ཚོ་འདི་བླ་བྱ་མུ་ཏིག་འཕྲོས་པ་ཁྲིད་ཨ་ནི། མུ་ཏིག་འཕྲོས་པ་ཁྲིད་ཨ་ནི། འདི་ག་རེ་ཡིན་ན་སློབ་ཚན་འདྲ་ཅིག་རེད་ཟེར། ང་ཉི་མ་གྲྭ་ས་བསྡད་འོང་དུས་སྐབས་ལ་ཕོ་གསར་ཅིག་ཁྲིད་རོགས་ཅིག་ལབ་ནས་སླེབས་སོང་། ཁོ་བོད་ཡིག་གི་དེ་མི་འདུག་ག་རེ་ཟེར་དགོས། ཐ་སྙད་ཁྱེར་ནས་འདུག་དེའི་ནང་ལོགས་ལ་གོང་ས་ལྔ་པས་ག་རེ་ལབ་སོང་། ཁྱོད་ཚོ་ལས་ཀ་གླ་ཆ་བཟོ་དགོས་ན་ལག་པ་བཙུམ་ནས་བསྡད་རྒྱུ་ཡོད་མ་རེད། ཕར་བལྟས་ཚེ་ཨ་ནི་ལག་པ་ཡར་བགྲད་ཤེས་དགོས། མི་ལ་ཕར་སྤྲད་ཤེས་དགོས་རེད་ཟེར་ཡོད་ར། སྦར་མོ་བཙུམ་ནས་བསྡད་ཡོད་མ་རེད། སྦར་མོ་ཟེར་ན་ག་རེ་བྱས་ན་གོ། སྦར་མོ་ཟེར་ན་སྦ་ར་ལ་རེད། ཁོ་དབྱིན་ཇི་ནས་དབྱིན་ཇི་བྲི་དགོས་ཀྱི་འདུག་སྦར་མོ་ལ་སྦ་ར་ཟེར། བོད་ཡིག་གི་ཅི་ཟེར་འདུག་མི་འདུག་དེ་འདྲ་བྱས་ན་ང་འདི་ཁྲིད་ཡོད་ཆ་ཚང་ཅིག་ཨོ་བྱས་ཙང་འདི་ནང་ལ་ཡོད་པ་དེ་ཚོ་གང་ག་འཇིག་རྟེན་མི་ཆོས་ཀྱི་མཐོ་རིམ་མི་སྣ་དེ་ཚོ་གི་འཇིག་རྟེན་མི་ཆོས་དང་འབྲེལ་བའི་བྱ་བྱེད་ཀྱི་འདུག་དེ་བཤད་པ་རེད། བྲིས་སྟངས་དེ་ཚོ་དཔེ་མ་སྲིད་ཀྱི་སྤུས་དག་བྲིས་པ་རེད། ཨོ་བྱས་ཙང་དེ་ང་ཚོ་བོད་པའི་གི་རྩོམ་རིག་ལོ་རྒྱུས་ནང་བཤད་ན་ད་ལྟའི་རྩོམ་རིག་ལོ་རྒྱུས་ཀྱི་ས་བཅད་དང་འདྲ་མ་སོང་ན་ཆེ་ཤོས་ཅིག་གི་ཁོངས་ལ་བསྡུས། ཨ་ནི་བྱས་ཙང་། འཛམ་གླིང་ཧྲིལ་པོ་འདིའི་སྒང་ལ་ལུགས་ཀྱི་བསྟན་བཅོས་མང་ཤོས་དེ་བོད་པ་ཡིན་གྱི་རེད་ཟེར་ནས་ལབ་ཆོག་གི་རེད། རྒྱལ་ཁབ་རང་རང་སོ་སོ་ལ་བླ་བྱ་གི་བསྟན་བཅོས། ལུགས་ཟེར་ན་བླ་བྱ་རེད། བླ་བྱ་གི་བསྟན་བཅོས། ད་དེ་རིང་ཁ་སང་བཤད་ན་སློབ་གསོ་རིག་པ་ཟེར་གི་འདུག་བ། སློབ་གསོ་རིག་པའི་བསྟན་བཅོས། སློབ་གསོ་རིག་པ་མང་པོ་ཡོང་གི་རེད། སློབ་གསོ་རིག་པ་གང་གའི་ནང་ནས་འཛམ་བུ་གླིང་ལ་སློབ་གསོ་རིག་པ་མང་ཤོས་དེ་ང་ཚོ་བོད་པ་ཡིན་གྱི་རེད། བླ་མ་རེ་རེ་གི་གསུང་འབུམ་ནང་ལོགས་ལ་སློབ་གསོ་རྒྱག་མེད་ས་རྐང་གཅིག་ཡོད་མ་རེད། སློབ་གསོ་རྐྱང་རྐྱང་རྒྱག་སློབ་གསོ་རྒྱག་མཁན་མང་ཤོས་དེ་བོད་ལུང་པ་ཡིན་གྱི་རེད། སློབ་གསོ་ཉན་མཁན་ཉུང་ཤོས་དེ་བོད་ལུང་པ་རེད། ཉན་ཟེར་དུས་སྤྱི་ཚོགས་ཉན་ས་བསྡད་དགོས་རེད། ད་བླ་མ་རེ་རེ་གི་བཀའ་སློབ་རེ་རེ་གནང་རེད། མི་ཁྲི་ཕྲག་འབུམ་ཕྲག་མང་པོ་བསྡད་འོག་ལ་བསྡད། ཁ་ཤས་གཉིད་ཁུག་ཁ་ཤས་ཁ་ལག་ཟ། ཁ་ཤས་སྐད་ཆ་བཤད་བསྡད། གང་ཅི་བསྡད་བསྡད་འོ་དེ་གང་ཅི་ཉན་མཁན་དེ་ལག་ལེན་བསྟར་མཁན་ཞེ་དྲག་གི་ཡོད་མ་རེད། ལག་ལེན་བསྟར་མཁན་ཡོད་མ་རེད་ལ། ཧ་ལམ་མ་སོང་ན་ལག་ལེན་དེ་མ་བསྟར་ན་ཡག་བྱུང་། དེ་ལག་ལེན་བསྟར་ཡོང་ན་འདི་ལ་སྡུག་ཆགས་སོང་། དེ་བྱས་ཙང་། ཨ་ནི་ར་དེ་ཕྱིར་ནག་ཐོག་ར། ཨོ་དེ་རེད། ད་བྱས་ཙང་ད་དུས་རབས་བདུན་པ་ཚུན་ཆད་གོང་ས་ལྔ་པ་ཚུན་ཆད་ཀྱི་རྒྱུད་ལ་ད། ལུས་ཀྱི་བསྟན་བཅོས་གྲགས་ཆེ་བ་ཅིག་ག་རེ་རེད་ཟེར་ན་མུ་ཏིག་ལེའི་ཕྲེང་བ་གོང་ས་ལྔ་པ་དེ་རེད། གཉིས་པ་དེ་ག་རེ་རེད་ཟེར་ན་ཁ་ཆེ་ཕ་ལུའི་འཇིག་རྟེན་རིག་འཛིན་བཙུན་གཟུགས་དེ་རེད། དེ་ཁྱོད་ཚོ་ལྟ་ཨ་མྱོང་། ཁ་ཆེ་ཕ་ལུ་ལྟ་ཡོང་། ཨོ་ཡ་དེ་ཁ་ཆེ་ཕ་ལུའི་འཇིག་རྟེན་རིག་འཛིན་བཙུན་གཟུགས་ཟེར་མཁན་དེ་རྩོམ་པ་པོ་དེ་ཁ་ཆེ་གི་དགེ་སློང་ཅིག་རེད་ཟེར་ར། ཀ་ཤི་མི་རི་ནས་སླེབས་འཇུག་གི་ཚོང་པ་ཅིག་བསྡད་ས་དེ་གཙང་བཀྲ་ཤིས་ལྷུན་པོ་ཐོབ་པ་བསྡད། ཨ་ནི་པཎ་ཆེན་སོགས་དང་འབྲེལ་པོ་ཞེ་དྲག་བྱས། པཎ་ཆེན་སོགས་ཀྱི་དེ་ཡོད་ལ་རེད་ག་ཟེར་དགོས་རེད། པཎ་ཆེན་གྱི་ཡོངས་འཛིན་ད་ངས་ཁ་ཐུག་མཚན་དྲན་མ་སོང་། མཁས་པ་སྐད་གྲགས་ཆེན་པོ་རེད། དེ་ཚོ་ངས་འདི་ནང་ཕལ་ཆེར་བྲིས་ཡོད་ས་མ་རེད། འདི་སྒྲུང་དེ་ཚོ་ཅིག་ཤེས་ན་ད་ཡག་དེ་དེ། བྱས་ཙང་ཁ་ཆེ་ཕ་ལུ་འདི་ཁ་བདེ་བོ་བྱས་སྐད་ཆ་ག་རེ་བཤད་ན་ཕ་འཇིག་རྟེན་མི་ཆོས་ལ་དགོས་ཀ་ཡོང་མཁན་མང་པོ་ཅིག་དེང་དེ་དེ་སྐབས་ལ་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡོངས་འཛིན་དེ། ད་ཁྱོད་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཕ་ཡིག་ཐོག་ཅིག་སྐད་བཞག་ན་ཕན་ས་རེད། ད་དེ་ངས་ཡིག་ཐོག་སྐད་བྱེད་མི་ཁྱོད་རང་ཡིག་ཐོག་སྐད་རོགས་ཟེར་ཏེ་ངས་ལག་འོང་ཟེར། བྱས་ཙང་མ་ལག་དེ་ངས་དེ་ཁ་ཆེ་ཕ་ལུ་གི་ལག་བྱས་ཡིག་ཐོག་སྐད་ངས་དེ་ཨ་ནི་པཎ་ཆེན་རིན་པོ་ཆེ་གི་ཡོངས་འཛིན་ཤ་ཡི་སྨན་རོགས་ཡིན། ད་ངས་མིང་དེ་དྲན་མ་སོང་། དེ་ངས་ག་བྲིས་ངས་གཅིག་ན་འདི་ཚོ་བྲིས་བྲིས་ཡོད། འདི་ནང་ཡོད་ས་མ་རེད། བྱས་ཙང་ཁོང་གིས་ད་ཡིག་ཐོག་ཕབ་བྱས། ཨོ་དེ་འདྲ་བྱས་ནས་བྱུང་བ་རེད། ད་དེ་དངོས་གནས་འཇིག་རྟེན་པའི་ཆོས་ལུགས་རང་རེད། དམ་པའི་ལྷ་ཆོས་དང་འགལ་ཟེར་གལ་མ་རེད། དེ་ནི་དམ་པའི་ལྷ་ཆོས་དེ་གས་ཟིག་རྩ་འཛིན་བྱས་ནས་གལ་བྲིས་ཡོད་མ་རེད། ཨོ་དེ་ང་ཚོ་བོད་པའི་གི་ད་ལུས་ཀྱི་བསྟན་བཅོས་ཀྱི་ནང་ལོགས་ནས་བླ་མ་ཆེན་པོ་གིས་བྲིས་ཡོང་རྒྱུ་དང་སྡེབ་སྦྱོར་དེ་ཚོ་བཙན་པོ་བྲིས་ཡོང་རྒྱུ་མ་ཡིན་པ་སྲིད་ཀློག་ན་གོ་བདེ་བོ་དང་ཉན་སླ་བོ་དང་འཇིག་རྟེན་མི་ཆོས་ཀྱི་ཐོག་ལ་ལག་ལེན་བསྟར་ཆོག་ཆོག་ཡོད་མཁན་ཡག་ཤོས་གཅིག་དང་སྤྱི་ཚོགས་ནང་གྲགས་ཆེ་ཤོས་གཅིག་དེ་རེད། དེའི་རྗེས་ནས་མར་ལ་རྗེ་གོས་ཐུབ་བསྟན་པའི་རྗེ་གོས་ཐུབ་རིན་པོ་ཆེ་གིས་གོས་ཐུབ་འཇམ་པའི་དབྱངས་ཀྱི་ཁྱི་དང་ཤིག་གི་བསྟན་བཅོས་དེ་བྲིས་པ་རེད། དེ་སྤྱི་ཚོགས་ནང་ཧ་ཅང་གི་གྲགས་ཆེན་པོ། ཐ་ན་སློབ་ཚན་ཡན་ཆད་ལ་བཞག་ཡ་བྱུང་བ་རེད། དེའི་རྗེས་ལ་ད་དུས་རབས་20པའི་དུས་འགོ་ལ་ཨ་ནི་འཇུ་མི་ཕམ་རྣམ་རྒྱལ་རྒྱལ་མཚན་གྱིས་རྒྱལ་པོའི་ལུས་ཀྱི་བསྟན་བཅོས་བྲིས་པ། དེའི་བྲིས་ཡ་དེ་ད་ག་སེ་བྱས་ཡོད་མ་རེད། དེ་སྡེ་དགེ་རྒྱལ་པོ་གིས་བྱས་ས་དེ་ནས་རྒྱལ་པོའི་ལག་ལེན་བྱེད་དགོས་ཡ་དང་ཨ་ནི་རྒྱལ་པོ་ལ་བསླབ་བྱ་ཡིན་མཁན་གྱི་དེ་ནས་ལེགས་བཤད་ཀྱི་བརྩམས་རོགས་གྱིས་མཛད་ནས་དེ་ནས་རྒྱལ་པོའི་ལུས་ཀྱི་བསྟན་བཅོས་འདི་བརྩམས་པ་རེད། འདི་བརྩམས་པའི་སྐབས་ལ་ཁུངས་གཏུགས་ས་ད་ག་སེ་ཆགས་ཡོད་མ་རེད། དེ་ནས་རྒྱ་གར་གྱི་ལུས་ཀྱི་བསྟན་བཅོས་ཆེན་པོ་བདུན་བཅས་དེ་གས་ཀྱི་འཇམ་མགོན་ས་པཎ་གྱི་ལེགས་བཤད་ཀྱི་དེ་ནས་འདི་བསྟན་བཅོས་མང་པོ་ཅིག་གི་ནང་ལོགས་ནས་རྒྱལ་པོ་དང་རྒྱལ་སྲིད་འབྲེལ་བའི་གནད་དོན་མང་པོ་ཅིག་ཚིག་སྒྲུབ་བྱས་ནས་རྒྱལ་པོའི་ལུས་ཀྱི་བསྟན་བཅོས་དེ་བརྩམས་པ་རེད། དེའི་ཤུལ་ལ་ད་མཐོ་རིམ་མི་སྣ་མང་པོ་ཅིག་གིས་སློབ་སྦྱོང་བཟོ་ཡ་ཡོད་ན་མེད་ན་ཆགས་པ་རེད། ད་དེའི་རྗེས་ལ་ཨ་ནི་སྤྱི་ཟུར་བློ་བཟང་སྦྱིན་པ་གིས་རླུང་གི་བསྟན་བཅོས་དེ་བྲིས། ད་འདི་ནང་ལ་མོ་ཁྲིམས། ད་དེ་ནས་མར་ལ་ས་གི་བསྟན་བཅོས་ཡོད་རེད། ཆུ་གི་བསྟན་བཅོས་ཡོད་རེད། རྡོ་གི་བསྟན་བཅོས་ཡོད་རེད། མེ་གི་བསྟན་བཅོས་ཡོད་རེད། རླུང་གི་བསྟན་བཅོས་ཡོད་རེད། དེ་འདྲས་མང་པོ་བྲིས་ཡོད་རེད། ངས་དེ་ཨོ་རེད། དེ་ནང་བྲིས། ང་ཚོ་བོད་ཀྱི་རྩོམ་རིག་ལོ་རྒྱུས་ལེའུ་གཉིས་པ་ནས་བྲིས། དེ་ནང་ལེགས་བཤད་རྩོམ་དེ་ནང་ངས་ཞིབ་ཚགས་པོ་བྲིས། རྩོམ་རིག་ལོ་རྒྱུས་ལེའུ་གཉིས་པ་ཁྱོད་ཚོ་ལ་བཀླགས་ཚར་བ། ད་དེ་ནང་བྲིས། དེ་ནང་བྲིས་པ་རེད། དེ་འདྲས་མང་པོ་བྱུང་བ་རེད། བྱས་ཙང་དེ་ཚོ་གང་ག་ནང་ལ་ང་ཚོ་དམ་པའི་ལྷ་ཆོས་དང་མི་འགལ་བའི་གི་ཐོག་ནས་འཇིག་རྟེན་མི་ཆོས་སྒྲུབ་ལུགས་གཙོ་བོ་བྱས་ནས་བྲིས་པ་རེད། དེ་ནས་ཚིག་སྦྱོར་གྱི་སྒྱུ་རྩལ་གྱི་ཐོག་ནས་བཤད་ན་སྲོལ་རྒྱུན་གྱི་ཚིག་སྦྱོར་གྱི་སྒྱུ་རྩལ་དེ་རེད། ད་དེ་ཚོའི་གང་ག་ནང་ནས་ང་ཚོ་གྲགས་ཆེ་ཤོས་དེ་བཞི་སྒྲུབ་དགོས་རེད། བོད་ཀྱི་ལུས་ཀྱི་བསྟན་བཅོས་ཆེན་པོ་བཞི་ཟེར་ནས། དང་པོ་དེ་ས་པཎ་ལེགས་བཤད། གཉིས་པ་དེ་པཎ་ཆེན་བསོད་ནམས་གྲགས་པའི་དགེ་ལྡན་ལེགས་བཤད། གསུམ་པ་དེ་ཨ་ནི་དེ་གོས་ཐུབ་བསྟན་པའི་སྒྲོན་མེ་གི་ཁྱི་དང་མེ་གི་ག་རེ་ཟེར་དགོས་རེད། ཆུ་ཤིང་གི་བསྟན་བཅོས་དེ། བཞི་པ་དེ་ཨ་ནི་འཇམ་མགོན་མི་ཕམ་རྣམ་རྒྱལ་རྒྱལ་མཚན་གྱི་རྒྱལ་པོའི་ལུས་ཀྱི་བསྟན་བཅོས་བཞི། དེ་ལ་བོད་ཀྱི་ལུས་ཀྱི་བསྟན་བཅོས་ཆེན་པོ་བཞི་ཟེར། རྩོད་མེད་ཡོངས་གྲགས་བཟོ་འདྲ་པོ་དེ་ཚོ་རེད། ད་དུས་རབས་21པའི་གི་ནང་ལོགས་དེ་ནས་ང་ཚོ་མཁས་པའི་དབང་པོ་ལྡོང་པོ་རིན་པོ་ཆེ་གི་བྲིས་བྱུང་རྒྱུ་གི་རྡོ་གི་བསྟན་བཅོས་ཟེར། ཟླ་བའི་བསྟན་བཅོས་ཟེར་གཉིས། ད་དེ་རིང་ཁ་སང་ལེགས་བཤད་གསར་བྱུང་འདྲ་པོ་དེ་དེ་ཚོ་རེད། འོ་ཡ། ད་ལེགས་བཤད་བསྟན་བཅོས་ཁ་ཤས་ཅིག་དེ་ངོ་སྤྲོད་ཟིན་པ་ཡིན། ད་དེ་ཚོ་ལ་རྩོམ་རིག་གི་ཐོག་ནས་རྒྱལ་སྤྱིའི་ཐོག་ནས་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། དམ་པའི་ལྷ་ཆོས་དང་མི་འགལ་བའི་འཇིག་རྟེན་མི་ཆོས་དེ་ཚོ་འབུར་དུ་བསྟན་ཡོད་རེད། འཇིག་རྟེན་མི་ཆོས་འབུར་དུ་བསྟན་སྟངས་དེ་ག་རེ་བསྟན་ཡོད་རེད་ཟེར་ན། དྲག་ཤུགས་དང་མ་འབྲེལ་བ། དེ་ནས་ཁེ་ཕན་དང་མ་འབྲེལ་བ། གཙོ་ཆེ་བ་དེ་ཞི་བདེ་དང་འབྲེལ་བ། བྱམས་བརྩེ་དང་འབྲེལ་བ། གཞན་ཕན་དང་འབྲེལ་བ། ལྷག་བསམ་དང་འབྲེལ་བ། འདྲ་མཉམ་དང་འབྲེལ་བ་དེ་མ་གཏོགས་སོ་སོ་རྒྱལ་ཁ་ཐོབ་ཡ་དང་གཞན་ཕམ་ཉེས་ཐེབས་ཡ་དེ་འདྲའི་གི་རྣམ་གཞག་དེ་བསྟན་ཡོད་མ་རེད། དེ་ཟེར་བ་ལ། ང་ཚོའི་ལུས་ཀྱི་བསྟན་བཅོས་ག་འདྲས་ཀྱི་བསྟན་ན་གཞན་ཕམ་ཁ་བྱེད་ཡ་དང་རང་རྒྱལ་ཁ་ཐོབ་ཡ་དེ་འདྲའི་གི་རྣམ་གཞག་དེ་བྲིས་ཡོད་མ་རེད། འདྲ་མཉམ་བྱེད་ཡ། རང་གཞན་གཉིས་ཀ་བདེ་སྐྱིད་ཡོང་ཡ། ཨ་ནི་གཞན་ལ་ཕན་སེམས་སྤྲད་ཡ་དེ་གཙོ་བོ་བྱས་ནས་བྲིས་པ་རེད། དེ་གཙོ་བོ་བྱས་ནས་བྲིས། དེ་གཙོ་བོ་བྱས་ནས་ལག་ལེན་བསྟར་ཏེ་གཞན་ལ་ཡང་བདེ་སྐྱིད་སྤྲད་མ་ཐུབ། སོ་སོ་ལ་བདེ་སྐྱིད་མེད་མཁན། དེ་ནས་ས་མཐའ་ལ་ཁ་མཐོ་ཡང་མཐོ་བྱས་ནས་ཆོག་དགོས་ཡ་ཆགས་རེད། འཇིག་རྟེན་མི་གཅིག་ཡིན་ན་འཇིག་རྟེན་མི་གི་ཆོས་དེ་ཀུན་རྫོབ་ཀྱི་ཆོས་ག་རེ་ཡིན་ན་དེ་རང་རྒྱལ་གཞན་ཕམ་ཟེར་མཁན་དེ་ཚོ། དམ་པའི་ལྷ་ཆོས་ཅིག་སྒྲུབ་མཁན་ཅིག་ཡིན་ན་རྒྱལ་ཁ་གཞན་ལ་འབུལ་བ་དང་གྱོང་ཁ་རང་གིས་ལེན་པ། དབྱེ་མཚམས་གསལ་པོ་བཅད་ནས་འགྲོ་བཞག་ན་ཆོས་ཆོས་ཟེར་མཁན་ཁ་ཁ་གཅིག་ཡོད་མཁན། འཇིག་རྟེན་འཇིག་རྟེན་ཟེར་མཁན་ཁ་ཁ་གཅིག་ཡོད་མཁན་ཅིག་ཆགས་འགྲོ་ཞིག་དེ་ཕར་ཕྱོགས་ལ་གོམ་པ་འཛིན་མ་ཐུབ། ཚུར་ཕྱོགས་ལ་གོམ་པ་འཛིན་མ་ཐུབ། རྐང་པ་ཡ་གཅིག་ཕར་ཕྱོགས་དེ་སྤོ། རྐང་པ་ཡ་གཅིག་ཚུར་ཕྱོགས་དེ་སྤོ་བསྡད་དེ། དེ་ཕར་ཕྱོགས་ལ་མ་སླེབས། ཚུར་ཕྱོགས་ལ་མ་སླེབས། དམ་པའི་ཆོས་ཀྱི་ཐོག་ནས་ས་དང་ལམ་གྱི་རྟོགས་པ་ཡིན་འདི་ཡིན་ཟེར་མཁན་ག་གེ་མ་གཏོགས། འཇིག་རྟེན་མི་ཆོས་ཀྱི་ཐོག་ནས་རྒྱལ་ཁ་གྲུབ་འབྲས་འདི་ཡིན་ཟེར་མཁན་ཅིག་ག་མ་གཏོགས། བསྡད་ས་གི་རྒྱལ་ཁ་མེད། ལྷ་ཡུལ་ལ་ཡར་འགྲོ་ཡ་གི་རྐང་པ་མེད། འཇིག་རྟེན་མི་བསྡད་ས་གི་ས་རྒྱ་མེད། ག་གེ་མེད་མཁན་ཅིག་ཏུ་ལྷག་འགྲོ་ཡ་དེ་ག་རེ་བྱས་ཏེ་ཆགས་སོང་ཟེར་ན། ཨ་ནི་ལུས་ཀྱི་བདེ་སྐྱིད་དེ་ཚོ་གི་ནང་ལོགས་ལ་ང་ཚོ་ཁ་མཚམས་གསལ་པོ་ཆགས་བཟོ་ཡོད་མ་རེད། འོ་དེ་ཡིན་ས་རེད་དྲན། ད་དེ་ཚོ་ངས་ད་ག་ཟེ་བཤད་ཀ་ཆོག་ཤེས་དེ་ཡིན་ད། ད་ལུས་ཀྱི་བདེ་སྐྱིད་དེ་ཚོ་གི་ཚིག་སྦྱོར་གྱི་སྒྱུ་རྩལ་གྱི་ཐོག་ནས་བཤད་ན། དེ་ནས་ད་ལྟ་རྒྱལ་པོའི་ལུས་ཀྱི་བདེ་སྐྱིད་རེད། ཁྱི་དང་བྱི་གི་བདེ་སྐྱིད་འདི་ཚོ་སྲོལ་རྒྱུན་གྱི་རྩོམ་རིག་གཞིར་བཟུང་བྱས་ནས་བྲིས་ནས། འདི་ཚོ་ཨ་ནི་བརྗོད་གཞི་གི་ཐོག་ནས་ལེགས་བཤད་ཡིན་པ་ཙམ་དུ་མ་ཟད། ཚིག་སྦྱོར་གྱི་ཐོག་ནས་བཤད་ན་སྒྱུ་རྩལ་གྱི་སྙན་ངག་ཧ་ཅང་གི་ཚད་མཐོ་པོ་ཆགས་འདུག་དེ་ནས་བསླབ་བྱ་མུ་ཏིག་ལས་ཕྲེང་བ་གི་བཟོ་འདྲ་བོ་དང་། དེ་ནས་ག་རེ་ཟེར་དགོས་རེད་འདི། ཁ་ཆེ་ཕ་ལུའི་འཇིག་རྟེན་ལས་འབྲས་བརྩི་སྲོལ་དེ་ཚོ་བྱས་ན་ཡང་དེ་རེད། ཚིག་སྦྱོར་དེ་ཚོ་འདི་རེད། ང་ཚོས་ག་རེ་ཟེར། འཇིག་རྟེན་ཕ་རོལ་གྱི་ལས་སླ་པོ་གོ་ཐུབ་ཡ་དང་། དེ་བདེན་མེད་ཀྱི་བརྩམས་ཆོས་དང་འབྲེལ་ནས་བྲིས་ཡོང་རྒྱུ། བརྗོད་གཞི་ཐོག་ནས་བཤད་ན་དམ་པའི་ལྷ་ཆོས་དང་དེ་ཚོ་ཁ་ཐག་མི་ཉེ་བའི་ཐོག་ནས་འཇིག་རྟེན་མི་ཆོས་གཙོ་བོ་བྱས་ནས་བྲིས་ཡོད་ཡ། ཨོ་དེ་འདྲའི་འདྲ་པོ་ཅིག་ཡིན་ས་རེད། ཨོ་ཡ། དེ་ཚོ་སྤྱི་ཁོག་ནས་བཤད་པ་ཡིན་ན་ཆོས་དང་འཇིག་རྟེན་གཉིས་ཀའི་གི་ཐད་ནས་དགོས་ངེས་པའི་བསླབ་བྱ་ཉུང་ཉུང་མ་རེད། མང་པོ་བསྟན་ཡོད། ཚིག་སྦྱོར་གྱི་སྒྱུ་རྩལ་གྱི་ཐོག་ནས་བཤད་ན་དཔེ་ལྡན་བཞེངས་ཚུལ་གྱི་ཐོག་ནས་འབྲེལ་ཆགས་པ་བྱས། གོ་བའི་གི་གནད་འབུས་ཐུབ་ཡ་བྱས། དཔེ་ལྡན་གཉིས་ཀའི་ལོ་རྒྱུས་ཀྱི་རྒྱབ་ལྗོངས་རིང་པོ་ཡོད་མཁན་བྱས། རྒྱུ་མཚན་གྱི་གནས་ལུགས་དེ་ཚོ་ཧ་ཅང་གི་གཏིང་ཟབ་པོ་ཡིན་པ་བྱས། ཁ་ཟབ་པོ་ཡིན་པ་ལ་གོ་བདེ་བོ་བྱས། གཏིང་ཟབ་པོ་ཡིན། དོན་ཟབ་པ་ཡིན་པ་ལ་གཏིང་རིང་པོ་ཡིན་པའི་ཁྱད་ཆོས་དེ་འདྲ་ལྡན་གྱི་འདུག་གལ་ཏེ་ད་ལྟའི་གི་ཆར་ལུས་ཀྱི་བདེ་སྐྱིད་གསར་པ་ཞིག་བྲི་གཞི་གི་ཆ་བཞག་ན། ད་ལྟའི་ཡིད་བདེ་གནས་པ་འདི་རང་ལ་རྩ་འཛིན་བྱས་བྱས་ནས་ལེགས་ཉེས་བླང་དོར་བསྟན་པའི་ལམ་སྟོན་གནད་དུ་སྨིན་པ་རང་ལ་དམིགས་ནས་བྲི་དགོས་པ། དེ་ག་ནང་བཞིན་གྱི་དགའ་ལྡན་ཕོ་བྲང་དབུ་བརྙེས་པ་ཚུན་ཆད་ནས་ད་ལྟའི་བར་དུ་ལུས་ཀྱི་བདེ་སྐྱིད་མཛད་པ་པོ་ཚོས་དགོངས་པའི་ཁ་ཕྱོགས་འདི་འདྲ་གཟིགས་ནས་བྲིས་པ་དེ་ངས་ལྟ་སྟངས་བྱས་ན་ཉུང་ཉུང་རེད་དྲན་དགོས། དཔེ་ཆ་བཞག་ན་ད་ལྟའི་སྤྱི་ཚོགས་འདི་འདྲའི་ཅིག་ལ་ལུས་ཀྱི་བདེ་སྐྱིད་ཟེར་བྲིས་ན། གནའ་སྔ་མོའི་བདེ་སྐྱིད་ལ་ག་རེ་བྲིས་འདུག་ད་དེ་མར་ཁྱེར་ནས་བྲིས་ཡག་གི་གནད་དོན་དེ་གཙོ་བོ་མ་བྱས་པར། ད་ལྟའི་སྤྱི་ཚོགས་འདི་དང་འབྲེལ་བའི་གི་ཐོག་ནས་ལེགས་སྤེལ་ཉེས་འགོག་བཟོ་ཡ་དང་གཅིག་བྱས། གོ་སྐབས་ར་སྤྲོད་བཟོ་ཡ་དང་གཉིས་བྱས། ཤེས་ཡོན་ཡོ་བསྲང་བཟོ་ཡ་དང་གསུམ་བྱས། ངལ་གསོ་ཐན་ལྡན་བཟོ་ཡ་དང་བཞི་བྱས། སྤྱི་ཚོགས་འདི་དང་འཚམ་པ་ཅིག་གི་ལེགས་བཤད་ཅིག་བྲིས་ན་དུས་རབས་འདི་ལ་ཁ་ཁ་ཐུག་ཏུ་ཁོ་ཕན་ཐོགས་ཀྱི་རེད་བསམ་པ་ཚོར་དགོས། བྱས་ཙང་དེ་འདྲ་ཡིན་ཙང་ནི་དགའ་ལྡན་ཕོ་བྲང་བཙུགས་ཚུན་ཆད་ཀྱི་ལེགས་བཤད་བྲིས་སྟངས་དེ་ཚོ་གནའ་བོའི་ལེགས་བཤད་དེ་ཚོ་ལ་ནི་མར་ཁྱེར་བྱས་ནས་དེའི་བསླབ་བྱ་ལ་བླང་བྱ་དེ་ཡང་བསྐྱར་ཡང་བསྐྱར་བཤད་བསྡད་པ་ལ། དགའ་ལྡན་ཕོ་བྲང་གི་སྤྱི་ཚོགས་ཀྱི་གནས་སྐབས་ཀྱི་ཞན་ཆ་ག་རེ་ཡིན་པ་དང་། དེ་གི་སྐབས་སྤྱི་ཚོགས་ཀྱི་གནས་བབ་ག་རེ་ཡིན་པ་དེ་དང་འབྲེལ་བའི་གི་ལེགས་བཤད་དང་བསླབ་བྱ་དང་བླང་བྱ་ཅིག་གནང་ཡོད་ན་ཕན་ཐོགས་ཆེན་པོ་ཞེ་ས་ག་རེ་ཟེར་དགོས་རེད། ཡོང་ས་རེད་དྲན་དགོས། ཡིན་ན་དེ་འདྲའི་བྱེད་ཡ་དེ་ཞེ་དྲག་བྲིས་ཏེ་བསམ་པ་ཅིག་ཚོགས་ཡོད་མ་རེད། ཨོ་ད་དེ་གི་དེ་ནས་ལུས་ཀྱི་བདེ་སྐྱིད་སྐོར་དེ་ཞིབ་ཚགས་པ་ཆགས་ཤག་ཨ་ནི་དགའ་ལྡན་ཕོ་བྲང་ཚུན་ཆད་ཀྱི་ལུས་ཀྱི་རྩོམ་རིག་གི་འཕེལ་རིམ་འདྲ་པོ་དེ་འོ་དེ་འདྲ་ཅིག་རེད་ཟེར་དྲན་དགོས། དེ་ནི་ཆུ་ཚོད་ག་ཚོད་རེད། དེ་སྐོར་དེ་བྱུང་ངོ་། ག་ཚོད་བྱེད་དགོས། སྐར་མ་ག་ཚོད་ད། སྐར་མ་8་མ་ཐོབ་མ་ན་ཨེ་ཆོག་ག་གནས་ཡིག་དེ་ཚོ་ཏོག་ཙམ་ཞིབ་ཚགས་ནས། དེ་ནས་སྤྲོ་བོ་ཡོང་དུས་སྐབས་ལ་ང་ཞིབ་ཚགས་པོ་ཞིག་ཉིད་འགྲོ། ད་དེ་བཞག་བཞག་གི་རེད།